ཆེ་བ་དེ་ང་ཚོ་གི་གོང་ནས་དེ་དང་ནམ་ཕྱེད་ཆ་མེད་པ་གཉིས་བཤད་ཟིན་པ་ཡིན་ན་དེ་ཡིན། དེ་ནས་གསུམ་པ་ཕྱི་རྐྱེན་ངེས་པ་མེད་པར་སྒོམ་པ་དེ་རེད། དེ་ཡང་ཁོ་རང་གོ་བ་ལ་སྒྲུབ་བྱེད་བཞག་ནས་འཆི་བའི་རྐྱེན་ནི་ཤིན་ཏུ་མང་བ་དེ་རྩོད་པ་ཡིན་ནས་ཅུང་ཟད་ཅིག་དེ་དག་ངེས་ཀྱང་འཆི་བའི་རྐྱེན། དེ་བས་རྟག་པར་ཆོས་མཛོད་ཅིག་ཟེར་ཡ་དེ་ནས་གསུངས་པ་ནང་བཞིན་རེད། ད་འཆི་བའི་རྐྱེན་དེ་ཧ་ཅང་མང་བ་དང་གསོན་པའི་རྐྱེན་དེ་ཧ་ཅང་ཉུང་བ། དེ་དག་ཉིད་ཀྱང་ཟེར་བ་དེ་གསོན་པའི་རྐྱེན་དེ་དག་ཀྱང་དེ་ནས་འཆི་བའི་རྐྱེན་དུ་འགྱུར་བ་ཡོད་རེད་ཟེར། དེ་སོང་ནས་འཆི་བའི་རྐྱེན་འགྱུར་བ་ཡོད་པའི་རྒྱུ་མཚན་དེ་བས་ན་ལོ་ཏོག་དེ་ནས་ཆོས་མཛོད་ཅིག་གམ་ཆོས་སྒྲུབས་ཤིག་ཟེར་གདམས་པ་དེ་ནི་རེད། དེ་དང་འབྲེལ་བར་ལྷོ་ཁ་རི་ཡང་དེ་བས་འཆི་བའི་རྐྱེན་ནི་ཤིན་ཏུ་མང་། འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་། དེ་ཡང་འཆི་བའི་རྐྱེན་དུ་འགྱུར་ཟེར། དེ་ནས་འཆི་བའི་རྐྱེན་ལ་ཧ་ཅང་ང་ཚོས་སྣ་འདྲེན་མི་འདྲ་བ་ལམ་རིམ་མི་འདྲ་བ་དབང་རྐྱེན་ནི་ལོག་པ་ལ་སོགས་པ་དེ་ནས་ཤིན་ཏུ་མང་བ་ཡིན་པ་དེ་དང་འཚོ་བའི་རྐྱེན་ཚེ་ཟས་གོས་གནས་མལ་ལོངས་སྤྱོད་ཙམ་དུ་ཧ་ཅང་ཉུང་བ། མཚམས་རེ་འཚོ་བའི་མཐུན་རྐྱེན་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་དེ་ཡང་རང་རང་སོ་སོ་འཆི་བའི་རྐྱེན་དུ་འགྱུར་བ་ཡང་ཤིན་ཏུ་མང་བ་རེད། དེ་ཡང་འཆི་བའི་རྐྱེན་དུ་འགྱུར་རོ་ཟེར། དེའི་རྒྱུ་མཚན་དེའི་ཕྱིར་ན་ཐམས་ཅད་ཀྱིས་ད་ང་ཚོ་འཆི་རྐྱེན་ངེས་པ་མེད་པའི་རྒྱུ་མཚན་གྱིས་དེ་ནས་བསམ་བློ་བཏང་ནས་ངེས་པར་གྱིས་ད་ལྟ་ཉིད་ནས་ཆོས་སྒྲུབ་དགོས་པ་རེད། ང་ཚོས་ངེས་པར་འཆི་བ་ནམ་འཆི་ཆ་མེད་པ་འཆི་རྐྱེན་ངེས་པ་མེད་པ་དེ་རིང་རྒྱུ་མཚན་གྱིས་ད་ང་ཚོས་དེ་རིང་ཙམ་མི་འཆི་ཞིག་གིས་ང་ཚོ་བདག་གང་ཡང་མེད་པ་རེད། དེ་ནས་འཇིག་རྟེན་གྱི་བྱ་བྱེད་ལོངས་སྤྱོད་ལ་སོགས་པ་གང་དང་གང་ཡིན་ན་འདི་རང་ཉིད་འཆི་བའི་རྐྱེན་དུ་མི་འགྱུར་ཟེར་བ་དེ་བཀའ་མོལ་ལ་ཆགས་མོ་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ཐམས་ཅད་ལ་བསམ་གཞིག་གནང་ནས་འདི་འཆི་རྐྱེན་ཧ་ཅང་མང་བ་གསོན་པའི་རྐྱེན་ཧ་ཅང་ཉུང་བ། དཔེར་ན། རླུང་ནང་གི་མར་མེ་ཅན་ཡིན་ན། ཕྱོགས་བཅུ་གང་ནས་རླུང་ཡོད་ན་རླུང་ཡོད་ན་ཁོ་དེ་ནས་མར་མེ་དེ་ས་ཆ་ཧེ་བ་དེ། འོ་དེ་ན་དེ་འདྲ་ང་ཚོ་ཡིན་ན་ཡང་རྐྱེན་ངན་གང་དང་འཕྲད་ན་ཡང་ཧ་ཅང་དེ་ནས་དབུགས་ལངས་པ་ཙམ་དྲོད་མེ་སྟག་ཙམ་སྲོག་ལྟ་ང་ཙམ་ཟེར་རྒྱུ་རེད། དེ་ནས་དེ་ཧ་ཅང་དེ་ནས་འཇིགས་སླ་བ། འོ་དེ་ནས་འཇིགས་བྱེད་ཀྱི་རྐྱེན་ཧ་ཅང་མང་བ། འོ་དེ་ནས་ཡིན་པ་དེ་བསམ་གཞིག་གནང་དགོས་པ་དེ་རེད། དེ་ནས་ང་ཚོ་དེའི་རྐྱེན་གྱི་ནང་ནས་ཕྱིའི་རྐྱེན་མི་དང་དུད་འགྲོ་སྣོད་ལ་སོགས་པ་སེམས་ཅན་ལ་གཏོགས་པའི་ཡང་ང་ཚོ་ལ་འཆི་བའི་རྐྱེན་ཧ་ཅང་མང་བ་རེད། དེ་ནས་གཡང་ས་འཕྲུལ་ཆས་མེ་ཆུ་ལ་སོགས་པ་སྣོད་དང་འབྱུང་བར་སྟོན་པ་ཡང་དེ་ནས་ཧ་ཅང་འཆི་བའི་རྐྱེན་མང་བ་རེད། དེ་བཞིན་དུ་ནང་ལུས་ལ་ཡང་ནད་གྲིབ་400་རྩ་4། འགག་ལུགས་སྟོང་ཕྲག་80་ཟེར་བ་ལ་སོགས་པ་མདོར་ན་འཆི་རྐྱེན་དང་འདིའི་མི་ཤེས་བྱ་བ་གཅིག་ཀྱང་ཡོད་མ་རེད། ལུས་ཀྱི་ཉེས་བྱས་འཚོ་བའི་རྐྱེན་དུ་འདོད་པ་ང་ཚོའི་ནམ་རྒྱུན་ཟས་གོས་གནས་མལ་སྨན་ལ་སོགས་པ་ཡིན་ན་ཡང་། ཁ་ཟས་མ་འཕྲོད་ནས་འཆི་འགྲོ་བ་ཡོད་པ་རེད། སྨན་ལོག་ནས་དེ་ནས་ཁོ་རང་འཆི་འགྲོ་བ། དེའི་རྒྱུ་མཚན་གྱིས་གནས་མལ་ལོངས་སྤྱོད་ལ་སོགས་པ། རང་གི་གཉེན་ཉེ་དུ་གྲོགས་མཛའ་བཤེས་ལ་སོགས་པ་དེ་ཡང་རང་ཉིད་འཆི་བའི་རྐྱེན་དུ་བྱེད་པ། ཕྱིའི་དེ་ནས་གཞི་ཁང་ཁྱིམ་འདྲ་བ་ལ་སོགས་པ་རང་ཉིད་ཀྱི་ཅིག་དཀའ་ལས་རྒྱབ་མང་ཞིག་བསྒྲུབས་ཡོད་པ་དེ་དག་ཐམས་ཅད་ཡང་རང་ཉིད་འཚོ་བའི་རྐྱེན་དུ་འགྱུར་བ། འཆི་བའི་སྐབས་དང་འཚོ་བའི་རྐྱེན་དུ་འགྱུར་བ་དེ་དག་ཐམས་ཅད་འཆི་བའི་རྐྱེན་དུ་འགྱུར་བ་ཡོང་གི་ཡོད་པ་དེ་བསམ་གཞིག་གནང་དགོས་པ་དེ་ནི་རེད། ད་ང་ཚོའི་ནམ་རྒྱུན་ཡིན་ན་ཅིག་གཞི་ཁང་འདི་ར་རང་སོ་སོའི་ཉེ་དུ་ཉེ་དུ་མཛའ་བཤེས་འཁོར། འོ་དེ་ནས་དཔལ་འབྱོར་ལོངས་སྤྱོད་ཟས་གོས་གནས་མལ་ལ་སོགས་པ་རང་ཉིད་ཚེ་འདིར་གནས་པའི་རྐྱེན་ཡིན་པ་ཤེས་བྱ་བྱས་ནས་ང་ཚོ་འགྲོ་གི་ཡོད་རེད། ཡིན་ན་ཡང་ཚེ་འདིར་དེ་ནས་མཐུན་རྐྱེན་མི་འདྲ་བ་མ་ཚང་གནོད་པའི་རྐྱེན་མང་བ་ཅིག་དེ་ནས་ང་ཚོས་བདེ་བའི་རྒྱུན་ཆགས་བྱས་ནས་དེ་ནས་ཙག་ཅིག་དེ་དང་མགོ་དཔལ་འབྱོར་ལོངས་སྤྱོད་མངའ་ཐང་མང་ཅིག་འགྲོ་གི་ཡོད་རེད། ད་བདེ་བའི་རྒྱུན་མི་འདྲ་བ་མ་ཚད་ང་ཚོས་སྡུག་བསྔལ་གྱི་རྒྱུ་འགྲོ་བ་དེ་ཆེས་མང་བ་ཅིག་ཆགས་ཡོད་རེད། ང་ཚོས་ཕྱིའི་དང་ལྷ་འཛམ་བཟང་སེམས་ལ་བཏང་ན་འདོད་ཡོན་འཚོ་བའི་སྐབས་ཕྱིའི་དཔལ་འབྱོར་ལོངས་སྤྱོད་ཟེར་བ་ན་ད་ཅིག་ཚེ་འདི་ཅིག་བདེ་སྐྱིད་ཀྱི་རྒྱུ་ཅིག་ཡོང་སྣང་སྐྱེ་གི་ཡོད་རེད། ད་ང་ཚོས་རྒྱུ་དཔལ་འབྱོར་ལོངས་སྤྱོད་བཙལ་ས་མང་ཆེ་བ་རྒྱ་ཆེ་50་60་དེ་ཕལ་ཆེར་བདེ་སྐྱིད་རྒྱུ་འགྲོ་གི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་འགྲོ་བཞག་གི་ཡོད་རེད། ད་དཔལ་འབྱོར་སྒྲུབ་ས་ནས་ཚོང་བྱས་ད་གི་དེ་ཚོང་ནས་མ་ཡང་འོ་དེ་ནས་གཏོང་ཐུབ་ད་ཕམ་ཉེས་ཆེན་པོ་བྱུང་། འོ་དེ་ནས་གཞན་གྱི་ཕྲུ་གུ་བཅོམ་ལས་ན་གཡོ་སྒྱུ་འོག་ཏུ་ཐེབས་སོང་ལས་ན་འོ་དེ་ནས་ད་སོང་པ། མདོར་ན་དེ་ནི་ཡང་དཔལ་འབྱོར་སུ་ཡོད་ན་ཡང་འོ་དེ་ནི་སྡུག་བསྔལ་གྱི་རྒྱུ་མ་གཏོགས་བདེ་བའི་རྒྱུ་འགྲོ་བ་དེ་ཆེས་དཀོན་པོ་ཆགས་འདུག་པ་རེད། དེའི་རྒྱུ་མཚན་གྱིས་ང་ཚོ་ འཚོ་བའི་རྐྱེན་དེ་ནི་ཡང་ཅིག་དེ་དག་ཐམས་ཅད་ཡང་བར་ཆད་འཆི་བའི་རྐྱེན་དུ་ཡང་འགྱུར་ཉེན་ཆེ་ཤོས་པ་དེ་ནི་རེད། དེའི་རྒྱུ་མཚན་ང་ཚོས་ད་འཆི་རྐྱེན་ཧ་ཅང་མང་བ་ཡིན་པ། འཆི་རྐྱེན་ཉུང་བ་མེད་པ་དེ་བསམ་བློ་བཏང་ནས། འོ་དེ་ནས་ཡང་ཕྱི་མ་ལ་བསམ་བློ་བཏང་དགོས་པ་དེ་ནི་རེད། དེས་ན་ལུས་སྲོག་ལ་རྒོལ་བའི་ང་ཚོའི་རྐྱེན་ངན་ཁ་རུ་ཡིག་ཐུབ་པ་ལྟ་བུ་ཀུན་ལ་རང་སོ་སོ་གནས་པ་ཡིན་པ་དེ་ཤེས་དགོས་པ་དེ་ནི་རེད། འཆི་རྐྱེན་ངེས་པ་མེད་སྙམ་དུ་ཡང་ནས་ཡང་དུ་བསྒོམ་རེད། ད་འཆི་བའི་རྐྱེན་ངེས་པ་མེད་པ་ཡིན་པའི་རྒྱུ་མཚན་གྱིས་དེ་ནས་རང་སོ་སོ་ངེས་པར་འཆི་བ་ཟེར་ཐོག་ཏུ་བབས་པ། ཐོག་པ་དེ་ཡང་ཐོག་ཏུ་བབས་པ་དེ་ཡང་འཆི་རྐྱེན་ངེས་པ་མེད་པའི་རྒྱུ་མཚན་གྱིས་ནམ་འཆི་བ་ཙམ་དུ་ངེས་པ་མེད་ནི། དེའི་རྒྱུ་མཚན་གྱིས་ང་ཚོ་འཆི་ཚེ་རང་རང་སོ་སོའི་ཚེ་ཕྱི་མ་འགྲོ་བའི་གྲོགས་ཀ་དེ་དམ་པའི་ཆོས་མ་གཏོགས་པ་མེད་པ་ཡིན་པ། དེའི་རྒྱུ་མཚན་ནི་ད་ལྟ་ཉིད་ནས་རང་རང་སོ་སོའི་ཆོས་ཟེར་སྒྲུབ་དགོས་པ། རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐས། དེ་ནས་ལས་དང་པོ་རྣམས་ཀྱིས་འདུག་ས་འདི་ཉིད་དུ་འགོ་བརྩམས་ནས་ད་ཕྱིན་ཆད་དུ་འོ་ཆོས་འབའ་ཞིག་སྒྲུབ་ཀྱི་ཡིན་བསམ་གྱིན་གཞན་ལ་སྐྱེ་བ་རང་གི་ཐག་ཆོད་པ། དེ་ནས་སེམས་བསྐྱེད་ཀྱི་དེ་ལས་དང་པོ་ལ་གནད་དམ་པ་ཡིན་ཟེར་དེ་ནས་གསུང་གི་ཡོད་རེད། ང་ཚོ་ཆ་ཚང་ཆོས་སྒྲུབ་དགོས་སྒྲུབ་དགོས་སྙམ་པ་དེ་ཡོད་རེད། ད་དེ་ནས་ཆོས་གང་ལ་གང་འཚམ་རང་རང་སོ་སོ་ཡིད་གཉིས་ཐེ་ཚོམ་ཡན་ཆད་ཡན་ཆད་དགོས། དེ་ནས་ཆོས་གང་ལ་གང་འཚམ་རེ་སྒྲུབ་ན་སྐྱིད་ཤོས་ཡོད་རེད། ད་ཡིན་ནའང་ད་རྗེས་མ་ཟེར་སྒྲུབ་ཕྱི་མ་ཟེར་སྒྲུབ་ཟེར་རྗེས་མ་ཕྱི་མ་གི་ང་ཚོའི་ཚེ་ཕྱི་མ་མང་ཆེ་བ་དེ་འགྲོ་བཞག་གི་ཡོད་དེ་ནི་རེད། དེ་ན་དེ་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། ང་ཚོས་ཆོས་ཆེན་པོ་ཨ་ཀིང་དེ་ནས་མ་སྒྲུབ། ཆོས་ཆུང་ཆུང་ཨ་ཀིང་མ་སྒྲུབ། ཨ་ཀི་ཆོས་མེད་ལོག་རེད་ཟེར་གྱི་ཡོད་རེད་ནོ། དེ་ནས་རེད་དེ་ཆགས་དགོས་ནི་ཆེ་གི་རེད། དེའི་རྒྱུ་མཚན་ལ་རང་རང་སོ་སོའི་ད་ལུས་སེམས་འདི་ཉིད་ནས་བརྩམས་ཏེ་ནམ་རྒྱུན་རང་རང་སོ་སོའི་འགོ་བཟུང་ནས་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་པ་ལ་འོ་དེ་ནས་ཅིག་སྡིག་པ་མི་དགེ་བའི་ལས་དེ་སྤང་དགོས་རེད། སྡིག་པ་མི་དགེ་བའི་ལས་སྤང་ལ་ད་ཕྱིན་ཆད་སེམས་ཅན་གཞན་ལ་དངོས་ཤུགས་བརྒྱུད་གསུམ་ནས་གནོད་པ་མི་བྱ་སྙམ་པའི་སྒོ་ནས་དམ་བཅའ་བརྟན་པོ་རང་རང་སོ་སོ་ཡང་བཞག་ནས། དེ་ནས་སེམས་ཅན་གཞན་ལ་དངོས་ཤུགས་བརྒྱུད་གསུམ་ལ་གནོད་པ་མི་བྱེད་ཀྱང་། སེམས་ཅན་གནོད་ལས་སྡིག་པ་དང་ཚེ། དེ་ནས་སེམས་ཅན་ཕན་པའི་དགེ་བ་དེ་སེམས་ཅན་ཕན་དང་གནོད་པ་ལ་མེད་ན། ལས་མི་འབྲས་བུ་མེད་པ་དེ་ཚེ་ཡང་གསུངས་པ་ནང་བཞིན་འདྲེས་ནས་སེམས་ཅན་ལ་གནོད་པ་ལ་སོགས་པ་བྱས་པ་ཡིན་ན་སྡིག་པ་མི་དགེ་བའི་ལས་ཆགས་ཀྱི་ཡོད་པ་དེ་ནི་རེད། དེ་ནས་ཅིག་ང་ཚོས་གཞན་ཕན་སེམས་བསྐྱེད་སྒྲུབ་པ་ལས་གཞན་ལ་ཕན་སེམས་ལྷག་བསམ་འོ་དེ་ནས་ཅིག་བཏང་ནས། དེ་ནས་གཞན་ལ་ཕན་ཞིང་ཕན་པའི་ལས་ཅིག་སྒྲུབ་པ་ལྟར་བཏང་གི་ལས་དང་། དེའི་སྟེང་ནས་གཞན་ལ་ཕན་པའི་ལས་སུ་སྒྲུབ་པ་ལ། དེ་ནས་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སོགས་པ་ཐོབ་པའི་ཆེད་དུ་རྒྱུ་ཚོགས་གཉིས་དེ་ནས་བསགས་པ་དེ། ད་ལྟ་ཉིད་ནས་རང་རང་སོ་སོའི་འགོ་བརྩམས་ནས་ཆོས་སྒྲུབ་པ་ཐུབ་པ་དེ་ནི་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ཉིད་རེད། དེ་ནས་ཆོས་ཟེར་ང་ཚོའི་འགོ་ཟེར་བརྩམས། ད་ཆུང་དུས་ནས་ཅིག་རབ་ཏུ་རབ་བྱུང་། དེ་ནས་སློབ་མ་གི་ལས་ལ་གང་ལ་གང་འཚམ་རེ་བརྩོན་པ་ཡིན་ན་ཡང་། ད་ཅིག་ཚོད་ཚད་ང་ཚོའི་འོ་དེ་ནས་དཔལ་འབྱོར་ཚོ་ཡིན་ན་ཅིག་སྒོར་མོ་བརྒྱ་སྟོང་ཁྲི་འབུམ་ཅིག་ཡོད་གང་གི་དེའི་ཁ་དེ་ཡོད་གི་སྐབས་སོང་ཚོད་ཟེར་གྱི་རོ། དེ་འདི་འདོད་པ་ཇེ་ཆེ་ཇེ་ཆེ་ཚོད་ཚད་འཛམ་བུ་གླིང་གི་དཀྱིལ་དུ་མི་གཅིག་ལ་དཔེར་ན་ཡང་འོ་དེ་ནི་འདོད་པ་ཚིམ་གྱི་མེད་ཡིན་ར་ན་འདོད་པ་ཇེ་ཆེ་འགྲོ་གི་དེ་ནི་ཡོང་གི་ཡོད། དཔལ་འབྱོར་ལོངས་སྤྱོད་ཟེར་ན་མྱིག་གི་རིན་འདུག་གི་དེ་ནི་འོ་དེ་ནི་ཟེར་ཡོང་གི་ཡོད་ར། ད་ཅིག་བསྟན་འདུག་གི་རིན་འདུག་གི་གོང་འདུག་གི་དེ་ནི་ཡོང་གི། ཡིན་ནའང་སེམས་ནང་གི་ཡོན་ཏན་དེ་ང་ཚོས་ཅིག་ལྐོག་གྱུར་པ་ཅིག་བཞིན་ཡིན་པ་དེ་དང་། མིག་གི་ཡུལ་དུ་སྒོར་ངེས་ལམ་གྱི་ཡུལ་དུ་ལམ་དུ་ན་ལྟ་གི་ཡོད་པ་དེ་ནི་ཅིག་མ་ཆགས་ཀྱི་ནས་ཚོད་ཚད་དེ་ལ་དེ་ནི་རང་རང་སོ་སོའི་ཆོས་སྒྲུབ་པ་དེ་ནི་ཕྱིར་ལྡོག་བྱས་ནས་དེ་ནི་ཆོས་མཐར་མི་ཕྱིན་པ་ཅིག་མང་ཡོང་གི་ཡོད་རེད། ང་ཚོས་ཡ་དེ་ནས་ཕྱིར་ཡིན་འགོར་དཀའ་ཆོས་ཀྱི་མཐར་དཀའ་ཟེར་གྱི་བ་དེ་ནི་རེད། དེང་སང་གི་དུས་ཚོད་ཡིན་ན་རབ་ཏུ་བྱུང་བ་དང་པོ་དེ་ཆོས་སྒོར་ད་རབ་ཏུ་བྱུང་བ་རྣམ་དག་ཡིན་མིན་ཅི་རིགས་ངེས་འབྱུང་བསམ་པ་སྐྱེས་ནས་ད་རབ་ཏུ་བྱུང་བ་ཧ་ཅང་ཉུང་ཉུང་ཡིན་གྱི་རེད། ད་ཡིན་ན་ཡུལ་སྲོལ་དང་གོམས་གཤིས་དང་ཕ་མའི་ལམ་སྟོན་དང་དེ་ནས་ཅི་རིགས་ཀྱི་དབང་གིས་ད་ང་ཚོའི་དང་པོ་རབ་ཏུ་བྱུང་བ་དེ་གང་ལ་གང་འཚམ་ཅིག་ཡོང་གི་ཡོད་པ་དེ་ནི་རེད། ད་བོད་ཀྱི་ནང་ལོགས་དུ་མི་ཚེ་ཚང་མ་ལྟ་ན་ཡོང་གི་རེད། ད་རྒྱ་ནག་གི་མི་ཚེ་ན་ཕལ་ཆེར་མི་དེ་ནས་དམག་དར་མང་པོ་ནང་གྲྭ་པ་གཅིག་ཡང་ཡོང་ཐུབ་དགོས་ཀྱི་ཁག་པོ་འདྲ་མི་ཆགས་ཀྱི་ཡོད་རེད། ཡིན་ནའང་ང་ཚོ་བོད་དེ་ཆོས་དུང་གི་བྱང་ཁུལ་སྔོན་ད་ཆོས་རྒྱལ་སློབ་དཔོན་རྣམས་ཀྱི་བཀའ་དྲིན་གྱིས་དེ་ནས་ཅིག་ཆོས་ལ་དགའ་སྤྲོ་ཡོད་མཁན་དེ་ནས་ཆོས་ལ་དེ་ནས་ཅིག་ཕན་ཚུན་ཆོས་ལ་ཞུགས་པ་མང་བོ་བྱུང་གི་དེ་ཡང་དེའི་རྗེས་སུ་ད། མཉམ་དུ་དེ་ནི་འགྲན་བསྡུར་སོགས་ནས་ཡོད་ན་ཡང་ཕན་ཐོགས་ཡོང་གི་ཡོད་རེད། དེ་ནས་ཚ་གི་རབ་ཏུ་བྱུང་བ་གང་ལ་གང་འཚམ་ཡོང་གི་ཡོད་རེད། ཡིན་ན་ཡང་དེ་ནི་རབ་ཏུ་བྱུང་དུས་མཐར་ཕྱིན་པ་དེ་ཡང་དེ་ནི་ཕལ་ཆེར་བརྒྱ་ཆ་50་དང་ཙམ་ཡོང་ཐུབ་ཀྱི་ཡོད་མ་རེད། ད་ང་ཚོའི་འཛིན་གྲྭ་གཅིག་པ་རེད། མཉམ་དུ་སྔོན་མ་ཚོགས་པ་ཡིན་ན་གྲྭ་ལོག་དང་གྲྭ་པ་གཉིས་ཀའི་ནང་ནས་འོ་གྲྭ་ལོག་མང་འདུག་གོ། ད་རུང་གྲྭ་དགོན་སྡེ་བའི་གཉིས་ནང་ན་ད་ཅིག་རབ་བྱུང་གི་ད་ཅིག་དགེ་ཚུལ་སློང་གི་སྡོམ་པ་དེ་གཉིས་ཀྱི་ད་དེ་ནས་ལྡན་མི་ལྡན་ཅི་རིགས། མི་ཁྲི་སྐར་མ་དང་དུས་ཚོད་ནང་དེ་ནས་ཅིག་ཆ་ཚང་ངོ་ཚ་ཁྲེལ་མེད། འོ་དེ་ནས་དེ་ཅང་མེད་པ་ཆགས་འགྲོ་གི་རེད། ངོ་ཚ་ཁྲེལ་མེད་པ་ཆགས་འགྲོ་གི། འོ་དེ་ནས་ཅིག་ཡོང་གི་ཡོད་པ་དེ་ནས་ཅིག་རེད། དེ་ནས་ཡིན་ན་དེ་གྲྭ་པ་དེ་དེ་ནས་ད་མཐར་ཕྱིན་པ་དེ་ཡོང་མི་ཐུབ་པ་མང་ཆགས་འགྲོ་གི་འདུག་དེ་ནས་རེད། དེ་ན་ང་ཚོ་དེང་སང་ཅིག་སྔོན་མ་ཟེར་གི་དུས་ལྡན་ལྷ་རྣམས་ཀྱི་དུས་གསུམ་གྱི་ནང་བྱས་ནས་དེ་གྲངས་འབོར་གྱི་སྟེང་ནས་ཐོག་མར་ཆུང་སྐྱེས་དེ་མང་ཆེ་བ་དེ་ངན་གོ་ཅིག་བརྩམས་ཀྱི་ཡོད་རེད། དེ་སྤྱིར་བཏང་འཛམ་བུ་གླིང་དེང་སང་གི་དུས་རིམ་21པའི་སྐབས་འདི་ད་ཅིག་རིག་གནས་ཀྱི་དུས་ཚོད་ཅིག་དེ་ནས་ཆགས་འགྲོ་ཡོད་རེད། དེ་ནས་བོད་ཀྱི་ཡིན་ན་ང་ཚོ་སངས་རྒྱས་བསྟན་པ་ཕན་འབྲས་བསམ་བློ་བཏང་ན་ལུང་གི་བསྟན་པ་ལ་ཉེ་བའི་སྐབས་ཅིག་ཡིན་པ་དེ་ནས་རེད། དེ་ནས་མང་ཆེ་ཆགས་འོང་གི་དེ་ད་ཆོས་བརྒྱུད་རིས་སུ་མེད་པ་ཆ་ཚང་གི་དོན་ཐོས་བསམ་དུ་བྱེད་དགོས་འདུག་བསམ་གྱི་ཡོད། ད་ཐོས་བསམ་ཙམ་མ་བྱས་ན་རང་བསྟན་པ་སྐྱོང་བ་ཙམ་ཙམ་གྱིས་ཁ་གཏོང་བ་ཙམ་གྱིས་སངས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཁ་གཏོང་བ་ཙམ་གྱིས་ད་རང་བཞིན་གྱི་དོན་གང་མི་འགྲུབ་པ་དེ་གང་ལ་གང་འཚམ་ཧ་གོ་ཧོ་ཉི་མང་ཡོད་པ་རེད། ཧ་གོ་ཧོ་ཉི་མང་ཡོད་རེད། ད་ཡིན་ན་ཡང་ང་ཚོ་ཐོས་བསམ་སྒོམ་གསུམ་ནས་བཟུང་དཀའ་བ་མ་ཡག་པ་མཐར་ཕྱིན་ཉེ་ད་ཧ་ཅང་ཡང་ཉུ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 ང་ཆགས་འགྲོ་གི་ཡོད་རེད། ང་ཚོས་དེ་ནས་འཛིན་གྲྭ་ཟེར་བསམ་བློ་བཏང་ན་བསྡུས་ཆུང་ན་ཡག་ཆོག་གི་འཛིན་གྲྭ་རེ་རེ་གྲྭ་70 80ཡོད་ན། སྔགས་འཛིན་གྲྭ་སླེབས་ཀྱི་དེ་གྲྭ་14 15དེ་ཆེས་ཉུང་ངུ་ཉུང་ངུ་ཆགས་འགྲོ་གི་རེད། དེའི་ནང་གི་འོ་དེ་ནས་བརྒྱ་ཆ་བཞག་ན་བརྒྱ་ཆ་15 འོ་དེ་ནས་མ་གཏོགས་ཡང་དེ་ནས་གཞུང་དཀའ་བོ་ང་ཚོ་མཐར་ཕྱིན་པ་ཙམ་ཙེ་ཡོང་གི་ཡོད་མ་རེད། དེའི་རྒྱུ་མཚན་ང་ཚོ་ཆོས་ཀྱི་མཐར་དཀའ་ཟེར་གྱི་རེད། ཆོས་ཀྱི་མཐར་དཀའ་བའི་རྒྱུ་མཚན་དེ་ཕྱོགས་གཅིག་ནས་དེ་ནས་ལས་འབྲས་ཡིད་ཆེས་མེད། གཉིས་ཕྱོགས་ནས་རང་སོ་སོ་ད་ལྟ་གོང་ནས་བརྗོད་པ་ནང་བཞིན་གྱི་ཆོས་ཟེར་བ་དེ་ཕྱི་ནས་རང་སོ་སོའི་སེམས་གཏིང་ནས་དྲན་འོང་གི་ནས་གཟུགས་ཅན་ལ་དངོས་པོ་ཅིག་ཡོང་གི་ཡོད་མ་རེད། དེའི་རྒྱུ་མཚན་མཐོང་གི་རིགས་ཀྱི་གཏན་གྱི་དེ་ནས་མེད་པའི་རྒྱུ་མཚན་གྱིས་དེ་ལས་སུན་སྣང་སྐྱེས་ནས་ཕྱིར་ལོག་པ་དེ་མང་ཆགས་འགྲོ་གི་ཡོད་པ་དེ་ནི་རེད། དེའི་ཐོག་ནས་ང་ཚོའི་རང་རྒྱུད་ན་ཉོན་མོངས་པ་ཆེས་མང་བ། ཉི་མ་ནག་དུ་བའི་སྐབས་འདིར་དེ་ནས་འགལ་རྐྱེན་སོན་ཚར་བ་ཅིག་རེད། དེ་འདྲའི་དབང་གིས་ད་རང་རང་སོ་སོའི་ཆོས་སྒྲུབ་ལ་ཐུག་ལོ་དེ་ན་ཡང་དོན་ཐོག་ནས་ཆོས་རྣམ་དག་ཏུ་སྒྲུབ་ཐུབ་ཀྱི་མེད་རྒྱུ་མཚན་གྱིས་གྲུབ་འབྲས་ཡང་དེ་ནས་མངོན་གསལ་དོད་པོ་ད་ལྟ་ཉིད་ནས་དེ་ནས་གྲུབ་འབྲས་ཁྱད་པར་དུ་འཕགས་པ་ཅིག་བྱུང་མ་ཐུབ་པ་དེ་ནས་ཅི་ཡོང་གི་ལས་འོ་ཆོས་སྒྲུབ་པ་དེ་ལས་ཡང་ཕྱིར་ལོག་པ་ཆགས་འགྲོ་གི་མང་ཡོད་རེད། ད་དེ་ནས་དེ་བསམ་བློ་མ་བཏང་རང་རང་སོ་སོའི་ཆོས་ལ་བག་ཆགས་ཙམ་ཟེར། ཐོས་པ་ཙམ་ཟེར་ཚེ་འདིར་སྒོམ་ཐུབ་ན་ངེས་པར་དགོས་དགོས་ཤེས་མ་རེད། ཁྱོད་སྨན་ཟེར་ན་ང་ཚོ་ཤེས་པ་ཙམ་མ་ཡིན་པར་སྨན་དེ་འཐུང་ན་ནད་དེ་སེལ་ཐུབ་ཀྱི་ཡོད་རེད། ཚེ་འདིར་ང་ཚོའི་ཉོན་མོངས་པ་དེ་གྲོལ་ར་ཟེར་ཡོང་བ་ལ་ཡིན་གཅིག་མིན་གཉིས་སྒོམ་མ་བརྒྱབ་ན་ཐོས་པ་རྐྱང་པ་ཙམ་གྱིས་ཚེ་འདིར་དེ་ནས་ཉོན་མོངས་པ་དེ་སྤང་ཐུབ་པ་རེད་ཟེར་ན་དེ་ཡོང་གི་ཡོད་མ་རེད། ང་ཚོའི་སྟོང་ཚོགས་སྦྱོར་སྐབས་སུ་ཐོས་བསམ་བྱས། སྦྱོར་ལམ་སྐབས་སུ་སྒོམ་བྱུང་རྟོགས་པ་ཐོབ། དེ་འདྲའི་མཐོང་ལམ་གྱི་སྐབས་སུ་དེ་ནས་བདེན་པ་མངོན་སུམ་དུ་རྟོགས། དེ་ནས་སྒོམ་ལམ་གྱི་སྐབས་སུ་བདེན་པ་མངོན་སུམ་རྟོགས་པ་དེ་རྒྱུན་ཡང་ནས་ཡང་དུ་གོམས་པར་བྱས། དེ་ནས་ཉོན་མོངས་པའི་སྒྲིབ་པ་དེ་སྤང་དགོས་པ་ཡིན་ན་སྒོམ་ངེས་པར་མ་བརྒྱབ་ཐབས་མེད་ཆགས་འགྲོ་རེད། སྒོམ་མ་བརྒྱབ་ན་འོ་དེ་ནས་ཉོན་མོངས་པ་སྤང་ཐུབ་ཀྱི་མ་རེད་ཟེར་ཁ་ཚོན་བཅད་ན་ཆོད་ཐུབ་པ་ཅིག་ཆགས་ཡོད་རེད། རེད་ད་ནི་ད་སྒོམ་མ་བརྒྱབ་ཚེ་འདི་ཉོན་མོངས་པ་སྤང་མ་ཐུབ་པ་ཡིན་ན་ཡང་རྗེས་མ་ཚེ་ཕྱི་མ་ལ་སོགས་པ་ཉོན་མོངས་པ་སྤང་མ་ཐུབ་པ་དེ་འདྲའི་མ་རེད། ང་ཚོའི་ཚེ་སྔ་ཕྱི་འདིའི་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་རེད། དེ་ན་ཚེ་འདིའི་སྟེང་དུ་རྒྱུ་གང་ལ་གང་འཚམ་ཡག་པོ་དེ་གྲུབ་བྱུང་ན་དེའི་འབྲས་བུ་དེ་རིམ་གྱིས་རིམ་གྱིས་དེ་ནས་སྨིན་པ་ཅིག་ཡང་དེ་ནས་ཡོང་ཐུབ་ཀྱི་ཡིན་པ་དེ་ནི་རེད། དེ་ན་ཚེ་འདི་རེད་དེ་ནས་ཅིག་ཟབ་པ་དང་རྒྱ་ཆེ་བའི་ནང་དུ་བྱུང་ན་ཐོས་པ་ཙམ་ཙམ་བྱེད་ཐུབ་པ་ཡིན་ན་ཡང་ང་ཚོའི་དུས་ཉི་མ་གི་འདུ་བའི་སྐབས་འདི་ལྟ་བུ་ལ་ཅིག་ང་ཚོ་རང་རང་སོ་སོའི་ངོ་ཤེས་ན་ཨེ་མ་ཧོ་མ་བྱུང་སྐལ་བ་བཟང་བོ་ཟེར་རྒྱུ་དེ་ནི་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ངས་རང་རང་སོ་སོའི་ད་ཐོས་པ་ལ་ཅིག་བག་ཆགས་ཙམ་ཙམ་གཞུང་ལ་བག་ཆགས་འཇོག་པ་ཡན་ཆད་དུ་གང་ལ་གང་འཚམ་དེ་མི་སུ་དང་སུ་ཡིན་ན་རང་རང་སོ་སོའི་ཅིག་ངག་སྒོ་ཡངས་དོག་འོ་དེ་ནས་ཅིག་རྣམ་དཔྱོད་ཀྱི་རྩལ་འོ་དེ་ནས་མགྱོགས་པོ་ཡོད་རེད། ཡོད་ན་ཡང་གང་ལ་གང་འཚམ་རང་རང་སོ་སོའི་ཆ་ཚང་གི་ཤེས་ཤེས་ཡོད་པ་དེ་ནི་རེད། ང་ཚོས་ཡི་གེ་ཙམ་ཀློག་ན་ཡང་ཆ་ཚང་གི་ཡི་གེ་མགྱོགས་ཤིང་འདོན་ཐུབ་མཁན་ཡོད་རེད། དལ་མོ་ནས་མར་མཐོང་འདོན་མི་ཐུབ་མཁན་ཡོད་རེད། འབྲི་དེབ་འདྲ་མར་མཐོང་མི་ཤེས་མཁན་ཡོད་རེད། ད་ཡི་གེ་རྒྱག་ནས་ནང་གི་བརྒྱ་ཆ་90ནང་གི་ཆ་ཚང་གི་ཡི་གེ་ཤེས་འགྲོ་གི་ཡོད་རེད། འོ་དེ་ནང་བཞིན་གྱི་རང་རང་སོ་སོའི་དཔེ་ཆ་ཡང་གང་ལ་གང་ལ་ཤེས་ཀྱི་ཡོད་རེད། དེ་ན་ང་ཚོས་དཔེ་ཆ་ཟེར་ཤེས་ཡ་དང་གནས་ལུགས་ཟེར་ཤེས་ཡ་སང་དཔེ་ཆ་ལྟ་ཤེས་ཡོད་རེད་མ་གཏོགས་འོ་གཞན་པའི་མཁས་པ་ཟེར་རེད་ཟེར་བ་དང་མཁས་པའི་ཉམས་པ་ཟེར་ཐོབ་པ་དང་ཐོབ་གོ་ས་འདི་ཐོབ་པའི་ཆེད་དེ་མ་རེད། ཡིན་ན་ཡང་རང་རང་སོ་སོའི་ཞར་བྱུང་དུ་ཐོབ་དགོས་ས་དང་། དེ་ནས་མཁས་པའི་ཅིག་སྙན་གྲགས་ཀྱི་དོན་ནི་ཡོད་ན་སངས་རྒྱས་བསྟན་པ་སྒྲུབ་པའི་ཞབས་ཕྱི་དང་དེ་ནས་ཡོད་མི་ཁྲིད་ཀ་མ་རེད། དེ་ནས་ཅིག་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱི་ཡིན་ན་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་གནང་རྒྱུ་ནི་ཧ་ཅང་དེ་ནས་གལ་ཆེན་པོ་རེད། ད་རང་རང་སོ་སོའི་བསམ་གཞིག་ཡག་པོ་ཟིག་ང་ཚོས་འཇིག་རྟེན་ལ་བསམ་བློ་13་12་ལོ་རྩེ་25་འོ་ད་ནས་ལོ་དང་ལོ་གསུམ་འགོ་ཐོག་དེ་ནས་མཉམ་གསུམ་གྲངས་ཐོག་ཡིན་དུས་རང་རང་སོ་སོའི་བསམ་བློ་ཞིབ་མོ་ཟིག་བཏང་ན། ད་མི་ཚེ་དེ་ཆི་ཟིག་སྒྲུབ་དགོས་རེད་ཟེར་ན། ང་ཚོས་མི་ཚེ་དོན་ཡོད་པ་ཟིག་སྒྲུབ་དགོས། དོན་ཡོད་པ་ཟིག་སྒྲུབ་ན་ད་ཆི་ཟིག་བྱས་ན་རང་རང་སོ་སོས་སྒྲུབ་གི་འདུག་ད་རང་རང་སོ་སོ་ལམ་ཁ་ག་ཞུགས་དགོས། གྲྭ་པ་ཟིག་ལམ་ཁ་ཞུགས་ཡོང་གི། གྲྭ་པ་ཟིག་ལམ་ཁ་ཞུགས་ནས་རང་རང་སོ་སོའི་ཚེ་སྔ་ཕྱི་ཁས་ལེན་པ་ཡིན་ནས་བཟུང་སྟེ་ནི། ད་མདོར་ན་བྱས་ནས་ཆོས་ཟིག་སྒྲུབ་ནས་མི་ཚེ་དོན་ཡོད་དུ་བྱེད་དགོས་ལ། ཆོས་སྒྲུབ་པ་ཡིན་ན་ད་རང་རང་སོ་སོའི་མི་ཚེ་རང་རང་སོ་སོའི་བྱེད་ནུས་ཅི་ལྕོགས་ཀྱི་ད་ཡིན་ནུས་པ་ཆེ་ཆུང་ཡོད་ཀྱི་རེད། མི་གཅིག་གི་བར་གྱི་དེ་ཆ་ཚང་གི་བར་གྱི་མ་རེད། ད་ནི་ཡིན་ན་རང་རང་སོ་སོའི་གང་ལ་གང་འཚམ་བྱེད་ཐུབ་གང་ཐུབ་ཀྱི་སྒོ་ནས་ཐོས་བསམ་སྒོམ་གསུམ་རེ་བྱེད། ཚོགས་བསགས་སྒྲིབ་སྦྱང་རེ་བྱེད། སྡིག་པ་མི་དགེ་བའི་ལས་དེ་སོགས་འཛེམ་ཅི་ཐུབ་གང་ཐུབ། གལ་ཏེ་སྡིག་པ་མི་དགེ་བའི་ལས་རིགས་ཀྱི་ཀུན་ལ་འགྱོད་བཤགས་བྱ་ཙམ་བྱེད། དེ་ལས་ཅིག་བྱས་ནས་མི་ཚེ་རྫོགས་སོང་ན་ད་དེ་མོ་ཟེར་ན་ང་ཚོ་བྱེད་ཀྱི་མ་རེད། ཐབས་ཤེས་མ་རེད། ད་དེ་ནི་འགྱོད་པ་མེད་སེམས་ཀྱི་ན་རོ། དེ་ནས་ཟེར་ང་ཚོ་ཡིན་ན་ནད་པ་ཟེར་ན་ནད་ཀྱི་ན་རོ་ནོ་དེ་ད་སྨན་ད་ཟིག་བྲིས་པ་རིམ་གྲོ་བྲིས། འོ་དེ་ནས་ཆུ་གང་གི་ཅིག་རང་རང་སོ་སོའི་དེ་ནས་ནུས་པ་ཆེ་ཆུང་མང་ང་ཡོད་རྒྱུ་རེད། རྒྱུ་ལག་མང་ཆེ་ཡོད་མེད་མང་ཡོད་རྒྱུ་རེད་ལ། རང་རང་སོ་སོའི་ནུས་ཚོད་དང་བསྟུན་ནས་ད་སྨན་ད་སྐུ་རིམ་སྒྲུབ། དེ་ནས་བྱས་ནས་ད་ཤི་སོང་ན་འགྱོད་པ་ཡོད་མ་རེད། འོ་དེ་ནང་བཞིན་གྱི་རང་རང་སོ་སོའི་ངོས་ནས་དམ་པའི་ཆོས་ཟེར་ཅི་ཐུབ་གང་ཐུབ་ཟེར་བསྒྲུབས་ནས། འོ་དེ་ནས་བྱས་ན་ད་དེ་ནས་ཆོས་པ་རབ་དེ་ནས་ཤི་བ་ལ་དགའ་ཉེ་དེ་ནས་དང་ད་ཅིག་འདྲ་བ་མི་ཚེ་ཐ་མ་མི་འགྱོད་ཟེར་གྱི་ཡོད་རེད། ད་ང་ཚོ་ཡིན་ན་ཐ་མ་མི་འགྱོད་ཙམ་ཟེར་དེ་ནས་ངེས་པར་གྱི་མ་མཐའ་ཡིན་ན་བྱེད་དགོས་ཡིན་ན་བྱེད་དགོས་ཀྱི་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད་ཞུ་རྒྱུ་ང་རང་དེ་ནས་རེད། དེ་ནས། ཐ་མ་མི་འགྱོད་ཙམ་ཟེར་དེ་ནས་ངེས་པར་གྱི་མ་མཐའ་ཡིན་ན་བྱེད་དགོས་ཀྱི་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད་ཞུ་རྒྱུ་ང་རང་དེ་ནས་རེད། དེ་ནས་ད་བཞི་བ། འཆི་བ་ལ་ཆོས་མ་ཡིན་པ་ཅིས་ཀྱང་མི་ཕན་པར་བསམ་པ་དེ་རེད། དེ་ཡང་དེ་ནས་ཇི་སྐད་དུ་རྒྱལ་ཕྲན་ཞི་བ་ལྷས་གཤིན་རྗེའི་སྐྱེ་བོས་ཟིན་པ་ལ་ཟེར་དེ་གསུངས་ནས། ད་གཤིན་རྗེའི་སྐྱེ་བོ་ང་ཚོ་འཆི་བའི་སྐབས་ཚེ་འཆི་བདག་གིས་ད་སྐྱེ་བོས་ཟིན་པ་ལ། གཉེན་གྱིས་ཡང་ཕན་པ་ཡོད་མ་རེད། བཤེས་ཀྱང་ཡང་ཕན་པ་ཡོད་མ་རེད་དེ། གཉེན་གྱིས་ཅི་ཕན་བཤེས་ཅི་ཕན་ཟེར། དེ་ནས་རྒྱལ་ཕྲན་ཞི་བ་ལྷས་གསུངས་པ་ལྟར་གྱི་འཆི་བའི་དུས་ན་ནོར་རྫས་མང་ཡང་རང་རང་སོ་སོ་དུད་འགྲོ་ཙམ་ཡང་ཁྱེར་ན་ཡོད་མ་རེད། ཁྱེར་ན་མེད་པ་མ་ཟད་ནོར་རྫས་མང་བ་ཟེར་ན་དེ་དང་བྱེ་བྲལ་བྱས་ནས་རང་རང་སོ་སོ་ཁ་བྲལ་ནས་འགྲོ་དགོས་ན་སྡུག་བསྔལ་དེ་ཆེ་གི་རེད། ད་སྤྲང་མོ་ཟེར་ན་ཁོ་རང་གི་ཚེ་འདི་གཅིག་གི་ནང་བཞིན་དེ་དང་ཁོ་རང་ལུས་དེ་ཆགས་པ་མ་གཏོགས་རྒྱུ་དཔལ་འབྱོར་ལོངས་སྤྱོད་ཆགས་ནས་ཁོ་རང་ཤི་བའི་སྡུག་བསྔལ་ཞིག་ཡོད་མ་རེད། དཔལ་འབྱོར་ལོངས་སྤྱོད་མངའ་ཐང་ཆེན་པོ་ཟེར་གྱི་དེ་ད་དངོས་གནས་དེ་ནས་ཤི་བའི་ཉིན་མོ་དེ་དེ་ཚོ་བསགས་བསགས་ཅིག་དེ་ནས་བྱས་ན་དེ་ཚོ་འབྲལ་དགོས་ན་ཧ་ཅང་དེ་ནས་འབྲལ་དཀའ་མོ་འདྲ་ནོ་དེ་ནས་ཆགས་ཀྱི་ཡོད་ལ། ང་ཚོ་ཡིན་ན་སྒོར་མོ་གཅིག་བོར་སོང་ན་ཅིག་དེ་ནས་སེམས་འཚབ་དང་དེ་ནས་སྡུག་བསྔལ་དང་སེམས་ཁྲལ་ཡོད་ཀྱི་མ་རེད། སྒོར་མོ་ཁྲི་ཙམ་བོར་སོང་ན་དེ་ནས་ཁྲི་འགྱུར་གྱི་སྡུག་བསྔལ་ཆེ་གི་རེད། སྒོར་མོ་འབུམ་ཙམ་བོར་སོང་ན་འོ་དེ་ནས་སྡུག་བསྔལ་ཡོད་པ་ནང་བཞིན་གྱི་ཤི་བའི་ཉིན་མོ་དེ་འོ་དཔལ་འབྱོར་ལོངས་སྤྱོད་ཆེ་ནས་ཐོབ་དགོས་ས་ཡོད་ན་ཡང་དེ་ཚོ་རང་རང་སོ་སོའི་ངར་ནས་ད་ཅིག་བདེན་པའི་མེད་པ་འོ་དེ་ནས་ཅིག་སྡུག་བསྔལ་གྱི་རང་བཞིན། འོ་དེ་ནས་ཡིན་པ་ནི་ཡག་པོ་རེད། བསམ་བློ་མ་བཏང་ན་ཅིག་ང་ཚོ་འཁོར་མང་བ་ཅན་མཚན་སྙན་གྲགས་མང་བོ་ཡོད་མཁན་དེ་ཚོ་ལྷག་པ་ལྷག་ཏུ་ཚེ་འདི་ཞེན་ཆགས་ཆེ་གི་རེད། དེའི་རྒྱུ་མཚན་ང་ནི་དེ་ཚོ་མི་རྟག་པ་ཡིན་ནོ། སྡུག་བསྔལ་བ་ཡིན་ནོ། དེའི་སྙིང་པོ་མེད་ནོ། དེ་ནས་ཐམས་ཅད་ཡིན་ན་ང་ཚོའི་མཐོན་པོ་ཐམས་ཅད་མི་རྟག་པ་དམའ་མོ་ཆགས་ཀྱང་དེ་ནས་ཅིག་སྐྱེས་པའི་ཐ་མ་འཆི་བ་དེ་ངེས་པར་ཡོད་ནོ། འོ་ཐམས་ཅད་མི་རྟག་པ། འོ་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་ཆོས་ཉིད་ལས་མ་འདས་པ་ཡིན་པ་དེ་མ་གཏོགས་མེད་པ། ད་གནས་སྐབས་ང་ཚོས་ཅིག་ཟས་ཟིན་ན་ད་ཅིག་ལུས་འཚོ་བའི་རྟེན་ཙམ་ཟིག་འོ་དེ་ནི་མ་གཏོགས་མེད་ཕན་པ་མེད་ནི་དེ་བསམ་གཞིག་ངེས་པར་གནང་དགོས་པ་ཅིག་ཆགས་འདུག་ཡོད་རེད། འདི་ལྟར་རང་རང་སོ་སོའི་ནམ་རྒྱུན་རང་རང་སོ་སོའི་ལུས་ཡིན་ན་འདྲ་གི། ཚེ་འདིའི་གཉེན་ཉེ་དུ་གྲོགས་མཛའ་བཤེས་ཡིན་ན་འདྲ་གི། གནས་ཁང་ལོངས་སྤྱོད་ཡིན་ན་འདྲ་གི། འོ་འདི་ཚོ་ཐམས་ཅད་འོ་དེ་ནི་ཤི་སོང་ན་ཞེན་ཆགས་སྐྱེ་གི་མེད་བསམ་གྱི་སེམས་ཀྱི་རང་རང་སོ་སོའི་ངར་ནི་ཐག་ཟིན་པ་དང་བསམ་བློ་བཏང་དགོས་ཉེན་ལ་འོ་དེ་ནི་དེ་གལ་ཆེན་པོ་རེད་མ་གཏོགས། རང་རང་སོ་སོའི་འཆི་བ་གློ་བུར་དུ་མཐོང་ཉིན་དེ་ད་དངོས་གནས་དེ་ཉི་མ་དེ་བསམ་བློ་གང་དང་མ་ཡེ་ཆོས་ཀྱི་ཉམས་ལེན་གང་མེད་ན་ད་འཇིགས་སྣང་སྐྲག་སྣང་སྡུག་སྣང་འོ་ཚེར་མ་ལ་སོགས་པ་སྡུག་བསྔལ་མང་བོ་ཟེར་བ་ཅིག་ངེས་པར་གྱི་ཡོང་གི་རེད། དེའི་རྒྱུ་མཚན་གྱིས་ང་ས་ཚན་ནས་རང་རང་སོ་སོའི་འོ་དེ་ནས་བསམ་གཞིག་གནང་དགོས་པ་དེ་གལ་ཆེན་པོ་རེད། དེ་ནས་དེའི་རྒྱུ་མཚན་ནི་ང་ཚོ་ཡིན་ན་ཤེས་ཡོན་ཉིན་མོ་དེ་ལོ་རྩི་ཡ་བདུན་ཕྲག་ཙམ་ཡང་ཁྱད་པར་མེད་པ་དེ་ང་ཚོ་ཡི་ཕར་དངོས་ཚན་གྱི་གཟུགས་ཅན་བལྟས་འདུག་ན་དེ་ནས་མི་ཆ་ཚང་འཆི་གི་ཡོད་པ་རེད། ད་ལོ་རྩི་ཁང་ཁྱིམ་དཔལ་འབྱོར་ལོངས་སྤྱོད་དེ་ཚོ་གང་ཁྱེར་བ་མེད་པ་དེ་རེད། དེའི་རྣམ་གཞག་གཉེན་གྲོགས་སྤུན་འཁོར་རྗེ་དཔོན་ལ་སོགས་པ་ཙང་ཙང་ཆེ་འབྲིང་རྒྱ་ཆེན་པོ་ཡོད་ན་ཡང་དེའི་ནང་གི་ཕྲན་གྱི་ཐ་མ་ཁྱེའུ་གཅིག་ཙམ་ཡང་རང་ལ་ཕྲ་མ་མེད་པ་རེད། དེ་ནས་ཕྲ་མ་ཡོད་མ་ཁྱེའུ་ཁོ་ལ་ཡང་རྗེས་སུ་འབྲང་བ་ཡོད་མ་རེད། དེས་ན་འདི་དག་ཐམས་ཅད་དཔལ་འབྱོར་ལོངས་སྤྱོད་གནས་རིགས་ལོངས་སྤྱོད་ཚེ་འདིའི་རང་གི་གཅེས་པར་བསྐྱངས་ཡོད་ཚག་ཅིག་གཉེན་ལོངས་ཁོང་འདི་དང་བཅས་པ་ཐམས་ཅད་འོ་དེ་ནས་ཕྱིར་བྲལ་བྱེད་པ་དེ་ཆོས་ཉིད་ཆེ། དེ་ནས་འཇིག་རྟེན་གྱི་དང་གནས་ལུགས་ཅིག་ཆགས་ཡོད་པ་དེ་ནི། ཅིས་ཀྱང་ཕན་པ་མེད་སྙམ་དུ་དེ་ནས་སྐྱུག་ལོག་གེ་བ་དེ་སྒོམ་དགོས་ཀྱི་རེད་ཅེས་དེ་ནས་གསུངས་པ་དེ་ནི། དེ་ན་ནམ་རྒྱུན་རང་ལ་གསུངས་འདུག་ད་ཚེ་འདི་ལ་ཡིན་ན་དཔལ་འབྱོར་ལོངས་སྤྱོད་ཡིན་ན་འོ་དེ་ནས་དེ་ཞེན་ཆགས་ཆེན་པོ་མི་བྱེད་རྒྱུ་གལ་ཆེན་པོ་རེད། རང་སོ་སོ་དེ་ནས་ཉེ་དུ་གྲོགས་མཛའ་བཤེས་ཕ་མ་འོ་དེ་ནས་དེ་ན་ད་ཚོ་ཐང་དྲིན་ཆེན་འདི་དྲིན་ཆེན་མ་ཤེས་ནས་རང་རང་སོ་སོ་ཕན་བཏགས་པའི་ནུས་པ་ཡོད་ན་ཕན་འབྲས་བཏགས་དགོས་པ་རེད། དེའི་ནང་གི་ལྷག་པར་ལྷག་ཏུ་ཁྱེད་རྣམ་པ་དང་རང་བྱུང་ངོ་མ་གི་དེ་ལྟ་བུ་ཅིག་ཡིན་ན་ཕ་མ་དེ་ཚོ་གི་དེ་རིང་ཆོས་གོས་འདྲི་ཞུ་བའི་ཐབས་ལྟ་རྐྱེན། འོ་དེ་ནས་ཉིན་རེ་ཕྱག་གཅིག་འཚལ་གྱི་ཡིན་ན། འོ་མ་ཎི་གཅིག་འདོན་གྱི་ཡིན་ན། དེ་ནས་ལ་སོགས་པ་དེ་ནས་ལྷག་པར་ལྷག་ཏུ་སེམས་གཏིང་གི་དགེ་བ་སྒྲུབ་ལུགས་སྒྲུབ་སྟངས་དེ་ཚོ་ཕར་འོ་དེ་ནས་སྐོར་མཐའ་རེ་སྤྲད། འོ་དེ་ནས་བསམ་ངན་སྦྱོར་རྩུབ་ཏུ་མི་ཉན་ནོ། བསམ་པ་བཟང་བོ་བྱེད་དགོས་ནོ། གཞན་ལ་གནོད་འཚེ་བྱེད་མི་ཉན་ནོ། གཞན་ལ་ཕན་པ་སྒྲུབ་དགོས་ནོ། བསམ་པ་བཟང་བོ་བྱེད་ཟིན་བྱེད་བཏང་མེད་ན་དེ་ནས་དེ་དང་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་འོ་དེ་ནས་སྐོར་དེ་གང་ལ་གང་འཚམ་ནས་བཤད་འགྲེལ་ཐུབ་ད། དེ་རིང་དགོན་གནས་ཕ་མ་ཡིན་ན་དྲིན་ཆེན་དེ་དག་དྲིན་ལན་ལ་ཚར་ཐུབ་ལྟར་མ་རེད་མ་གཏོགས་དུ་མི་ད་སྐྱེན་ཆགས་ཀྱི་དག་དེ་ད་ནམ་རྒྱུན་འཁོར་བའི་ནང་གི་འོ་དེ་ནས་འཁོར་བའི་མགོ་དཔོན་དུ་ཅི་ད་ཁྱིམ་ཚང་ཟེར་ན་དེ་ཆེ་ལས་ཆེ་ན་ཚོང་རྒྱབ་ན་ཨ་ཁའི་ཁྲིད་ཟེར་ནོ་ཀྱང་སྐྱོ་བཤད་ན་ཨ་ཁའི་ཁྲིད་ཟེར་ཀྱང་ན་ན་འོ་དེ་ནས་ཁྱིམ་ཚང་གི་བྱ་བ་ཆེ་གྲུབ་ན་ཨ་ཁའི་མགོ་དཔོན་ཡིན་ཉོ་འོ་དེ་ནས་ཟེར་ཆགས་སོང་ན་འགྲིག་གི་ཡོད་མ་རེད། ཨ་ཁུ་ཚེ་འདི་ཡིན་ནའང་དེ་ནས་དང་བྱ་བ་གི་ལས་རིགས་གྲུབ་ཐུབ་དཔལ་འབྱོར་ལོངས་སྤྱོད་ད་ཅིག་ཡོང་དགོས་ཀྱི་ཡོད་ན་ཨ་ཁུ་ཤ་ཚ་ན་ཐང་ད་ནི་འོན་ཀྱང་གང་མི་ནུས་པ་དེ་ཚེ་ཨ་ཁུ་གི་དེ་ནས་རིག་ན་མངོན་འདུག་གི་ཁ་མང་འགྲོ་གི་ད་གི་དེ་ཆ་ཚང་འོང་ཅིག་ཅིག་མི་མཐུན་པ་དེ་ནས་ཆགས་དགོས་པ་རེད། དེ་རང་སྟོང་པ་ཉིད་ནས་རབ་ཏུ་བྱུང་བ་ཙམ་གྱིས་ཁོ་རང་འདུག་སའི་གནས་དེ་དགོན་པ་ཅིག་ཆགས་འདུག་རེད། དགོན་པའི་གནས་དེ་འདུག་འོ་ཁོ་རའི་བྱ་བ་ཆེ་ཙམ་ཡོང་ན་མི་གོ་ག་མི་རིག་ག་ཅིག་འདུག་རང་རང་སོ་སོའི་འོ་དེ་ནས་ཆོས་ཡག་པ་རེ་སྒྲུབ་ཅི་ཐུབ་གང་ཐུབ་བྱེད་ཐུབ་ན་འོ་ཁོ་དེ་གོམས་གཤིས་དེ་ཆགས་འགྲོ་གི་ཡོད་རེད། ཚོ་རེ་ཁྱིམ་ཚང་གི་ཡིན་ལུགས་ལས་ཀ་ལས་རོགས་མི་བྱེད་གི་ཅིག་ཅིག་ཉིན་ཉིན་དེ་ལས་ད་བཏང་གི་ཡོད་མ་གོམས་གཤིས་དེ་ཆགས་འགྲོ་གི། ད་མི་ཚེ་གང་དེ་རང་རང་གི་སང་ཉིན་རང་གི་འདི་ཚོ་ནི་ཉི་མ་གཅིག་རོགས་བྱས་ནས་མ་སོང་ན་འོ་དེ་ནས། ཁྱིམ་ཚང་གི་ལས་བརྡ་བཏང་དགོས་རེད། ལུགས་བཤད་ཅི་འོང་གི་རེད། འོང་དེ་ནས་ཅིག་ཆགས་འགྲོ་གི་རེད་ནས་དེའི་རྒྱུ་མཚན་ནི་དང་པོ་ཉིད་ནས་ང་ཚོས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་ན་རང་རང་སོ་སོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ནང་བཞིན་གྱི་རང་རང་སོ་མ་ཁྱིམ་ནང་མ་འཚང་ཁ་མ་རྒྱབ་རྒྱུ་གལ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོ་མི་རིགས་ཆོས་ལུགས་གང་དུ་བྱས་ན་ཡང་ཅིག་ཁྱིམ་ཚང་རེད་ད་ཅིག་མི་རིགས་ཤིག་རེད་འདྲ་ན་ན་སྐྱེ་ཚ་སྐྱེ་རེད་གང་རེད་ན་མདོ་སོང་སྐུ་རིམ་རེད་འདྲ་ན་ཆོས་ཕྱོགས་ཀྱི་སྒོ་ནས་འོང་ཅིག་འོ་དུ་མ་ཡིན་ན་དེའི་སྐབས་ནས་གྲྭ་པ་ཚོས་དེ་སེ་ཤུགས་བརྒྱབ་ན་ད་དེ་ནས་ཚེ་དབུས་འགའ་ཡིན་གྱི་རེད་བསམ་གྱི་འདུག་དེ་ནས་ཡིན་པ་རེད། དུ་མི་ནམ་རྒྱུན་ད་ཁོ་རང་ཚོའི་ནང་མ་དེ་ནས་ཚང་ཁོ་རའི་བདེ་སྡུག་ཆ་ཚང་དེ་དེ་ནས་རང་གི་སེམས་དོན་དུ་བླངས། དེ་ནས་སྡུག་བསྔལ་མེད་ས་རང་གི་སེམས་ལ་སྡུག་བསྔལ་སྣ་ཚོགས་བྱེད། འོ་དེ་ནས་བྱས་སོང་ན་འགྲིག་གི་ཡོད་མ་རེད། འོ་དེ་ནས་དེ་རང་སོ་སོ་འགྲོ་ཤེས་འདུག་ཤེས་ཙམ་བྱས་ཀྱང་དེ་ཡང་དེ་ནས་གྲྭ་རྣམ་པ་ཚོས་ཤེས་དགོས་འདུག་མ་གཏོགས་ཁ་ཤས་ཀྱིས་ད་ཁྱིམ་ཚང་གི་དབུལ་ཕོངས་མི་རྐྱང་ཅིག་དགོས་མ་གཏོགས་ཆོག་གི་མེད་ནི་དེ་རིང་མང་ཡོད་རེད། ངོ་མ་ང་ཚོའི་འཛམ་ཐང་ནས་དེ་ནས་བླ་མ་ལུང་ཁྲིད་ནས་དེ་ནས་སོང་འདུག་ཁོང་ད་ང་ཚོའི་འཛག་བྱུང་གི་དེ་ནས་གྲྭ་པ་ཚོས་ད་དེ་ནས་ཤ་ཉེ་མནའ་མ་དེ་བས་ཁོང་མི་དེ་བྱས་འདུག་ག་རེད། བས་ཁོང་ལ་ཚེ་ལོང་ཁོ་ནི་མར་ཟེར་ཡ་དེ་ནས་སོང་འདུག་ད་ད་འདི་ན་ང་ནི་དེ་ནས་ཡང་ནས་ནས་ཆགས་ཡོད་རེད། དེའི་སྐོར་དུ་དང་ཡང་མགོ་ལོག་གྲོང་ཆུང་འདྲ་འདྲ་དང་མ་ཤེས་རྟགས་དེ་ལོག་འཛིན་བཤད་སྟངས་འདྲ་མིན་སྣ་ཚོགས་ཀྱིས་ང་དཔལ་འབྱོར་ལོངས་སྤྱོད་ཚོ་གི་ནི་ཟེར་ཡོད་ཀྱི་ཁྱིམ་ཚང་དེ་ཧ་ར་ཁ་སོ་འོ་དེ་ནས་ཅི་ད་རང་རང་སོ་སོ་གྲྭ་པ་སོ་ཡིན་ནས་མིན་ནས་མིན་ཤེས་ནི་ད་དང་ཆ་ལེ་ཆོ་ལ་ནི་ང་ཚོ་ད་གི་ཇི་ཟེར་རེ་ཀྱིན་ད་ཧྲ་ཀྱི་ནི་ན་འོ་དེ་ནས་ཚེ་བྱས་ན་འགྲིག་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་ནམ་མཁའི་བླ་མ་ཐམས་ཅད་ཀྱིས་བསམ་ཤེས་གནང་དགོས་པ་དེ་གལ་ཆེན་པོ་རེད། དེ་ནས་རང་ཉིད་བདེ་སྡུག་གཏམ་བཟང་ངན་ཐམས་ཅད་དེ་བཞིན་དུ་སྦྱར། དེ་ནས་དེ་དག་གིས་ཚེ་འདི་ཕྱི་ལ་ཚེ་ཕྱི་མ་མི་ཕན་པར་མ་ཟད་ཚེ་འདིའི་གྲོགས་ཆད་པའི་སྡུག་བསྔལ་ཡང་རང་གཅིག་པུས་མྱོང་དགོས་ཤེས་ལ་མ་གཏོགས་གཉེན་ཉེ་དུ་གྲོགས་མཛའ་བཤེས་ཀྱི་ཕན་ཐོགས་ཡོང་གི་ཡོད་མ་རེད། དེའང་ཇི་སྐད་དུ། བདག་ནི་མ་ན་འདུ་ཤེས་ནི། གཉེན་བཤེས་ཀུན་གྱིས་མཐར་བསྐོར་ཡང་། གྲོགས་བྱེད་འགའ་ཡིས་ཚོལ་བ་ནི། འདིར་ཉིད་མི་གཅིག་པུས་མྱོང་བར་འགྱུར། ཅེས་དེ་གསུངས་པ་རེད། ཚེ་ཕྱི་མ་ཡིན་ན་གཞན་གྱིས་མཐོང་ཐོས་ཙམ་ཡང་ཡོད་མ་རེད། དེ་འདྲ་རེད། མ་ཐོབ་རབས་སུ་སྐབས་སུ་ཡིད་འོང་གཉེན་དང་བསྐྱངས་པའི་འཁོར་དང་། བརྩིགས་པའི་མཁར་དང་བསགས་པའི་ནོར་རྫས་སོགས། བདེ་བའི་ཡོ་བྱད་དུ་མས་མཐར་བསྐོར་ཡང་། འཆི་བའི་སྡུག་བསྔལ་རང་ཉིད་གཅིག་པུས་མྱོང་། ཅེས་པ་དེ་ནི་འོ་ས་ལ་མ་ཐོབ་པ་ཅིག་ཡོད། དེ་ནས་གསུངས་པ་ནང་བཞིན་དེ་ཅིག་ང་ཚོ་གི་ཕར་བསམ་བློ་བཏང་ན། དངོས་སུ་ང་ཚོ་ཧ་གོ་ཐུབ་ཀྱི་དོན་རྟོགས་ཐུབ་ཀྱི་འོ་དེ་ནི་ཆགས་འདུག་ཧ་གོ་བཞིན་དུ་ད་ང་ཚོ་དཔལ་འབྱོར་ལོངས་སྤྱོད་མང་བ་སོགས་ཀྱི་ཕན་མི་ཐོགས་མེད་དེ་ཧ་གོ་བཞིན་དུ་ད་རང་སོ་སོའི་ཚེ་འདི་རང་དུས་རང་གི་ཡུལ་འོ་སྐྱ་ལི་རི་རྒྱབ་རྒྱབ་ད་དོན་མེད་པའི་བྱ་བ་དེ་མང་བ་སོགས་སྒྲུབ་སྒྲུབ་སྒྲུབ་དོན་ཡོད་པའི་ཆོས་དེ་སྒྲུབ་མི་ཐུབ། དེ་ནི་ཆགས་སོང་ན་ད་འགྱོད་པ་སྐྱེ་བའི་གནས་ཅིག་ཆགས་འགྲོ་གི་ཡོད་པ་དེ་ནི་རེད། དེས་ན་ང་ཚོ་རྟག་འཛིན་གྱི་གཉེན་པོ་མི་རྟག་པ་ཆ་མི་རྟག་པ་འདི་ནི་བཤད་ཀྱི་ཡོད་ནོ། ཆ་མི་རྟག་པ་དེ་སྒོམ་དགོས་ཉེན་ལ་རོགས་དེ་ནས་དེ་བསམ་བློ་བཏང་དགོས་ནི་མ་གཏོགས་ཁ་ཅིག་གིས་དཔལ་འབྱོར་ལོངས་སྤྱོད་ད་རྒྱས་སྤྲོས་ཁང་པ་དང་འདི་ཧོ་ནུབ་བསམ་གྱི་དེ་དེ་ནས་ཁང་པ་ཆེན་པོ་དགོས་ནོ་ལ་ངས་ཕལ་ཆེར་བརྒྱ་ཕྲག་མང་དུ་བཞེངས་ན་ཆོག་བསམ་བསམ་གྱི་རེད་ལ། དེ་ནས་ཁང་པ་ཆོག་ནོ་ད་དེ་ནས་ད་རུང་ང་ཚོ་བླ་མ་ཁྲི་ཐོག་ཏུ་ཆོས་བཤད་དགོས་ནི། བླ་མ་དེ་ནི་མཁན་པོ་རྡོ་རྗེ་སློབ་དཔོན་དགོན་བདག་འོ་འདི་མི་སྲིད། དེ་ནི་ཁང་པ་ཧ་ཅང་མི་བརྒྱ་ཕྲག་ནས་འདུག་བཞག་ན་ཆོག་ས་བསམ་གྱི་འོ་དེ་ནི་འདི་འོ་དེ་ནི་བྱས་ནས་གཞན་ལ་འདོད་ཆུང་ཆོག་ཤེས་དགོས་པ་རེད་ཅེས་འོ་དེ་ནི་བཤད་ན་དེ་ནི་དཀའ་མེད་ན་ན་ཁྱོད་ནི་ཚེ་ཕྱི་མ་ནི་འགྲོ་འོ་འདུག་བསམ་གྱི་གཏན་དུ་འདུག་ཅི་ཆ་ཡིན་ན་ན་འོ་དེ་ནི་ཁང་པ་རྒྱས་སྤྲོས་དང་ཧ་ལས་པ་དེ་ནི་དེ་ཡང་ཚེ་འདི་སྟོང་གི་ཟེར་མ་ཚེ་རུ་གོང་དུ་ལས་ཤིང་ཡོད་རེད་མ་གཏོགས་རང་རང་སོ་སོའི་ཅིག་དཔལ་འབྱོར་འཛུགས་སྐྲུན་རང་རང་སོ་སོའི་དཀའ་ལས་རྒྱབ་ཡོང་བ། དེ་ནི་གོ་རྟོགས་གཅིག་ཡང་ཡོད་ཀྱི་མ་བསམ་གྱི་འདུག་འོ་དེ་ནས་ཡིན་ན་དེ་ནས་རེད་དེ་དེ་སེམས་བསམ་གཅིག་གནང་དགོས་པ་དེ་ནས་རེད། ད་ཁྱེད་རྣམ་པ་མང་ཆེ་བ་གྲྭ་རིགས་ཏག་ཏག་རེད། དེ་ནས་ཆེན་པོ་རྒྱས་སྤྲོས་དེ་རྣམ་པ་ཆོ་ཆེན་པོ་ཡོད་ཀྱི་མ་རེད། མེད་ཟེར་ན་གྲྭ་རྐྱང་ཆོས་ནང་ཡང་ད་དགོན་པའི་གོང་ཞིང་གང་གི་གཅིག་གི་ཁ་ཁྲི་སྟོང་མང་བ་ཅན་ལས་ན་དེ་ཡང་གཅིག་གི་དེ་འདྲ་ལས་དགོས་ཡོད་རེད། དེ་ལས་འོང་གཅིག་གྲྭ་རྐྱང་ཆ་ཚང་གི་ཁང་བ་དེ་བཞེངས་ཤིག་ཡོད་མ་རེད། དེ་རིང་གྲྭ་རྐྱང་དགོན་པ་ཡོངས་སུ་རྫོགས་པ་དེ་དཀའ་ངལ་འཕྲད་བཞིན་རེད། ཁང་བ་དེ་འདི་ན་ཁྲི་ཚོ་23་བྱས་ན་གྲྭ་ཚང་གྲྭ་རྐྱང་དེ་གི་མི་ཚེ་འབའ་འདུག་དགོས་ཀྱི་ན་ར། དེ་ནས་གྲྭ་རྐྱང་གི་མི་ཚེ་ཁང་བ་གཅིག་པོ་ཟིག་ཆེད་དུ་དེ་ནས་འབའ་འདུག་ན། ང་ཚོའི་མི་ལུས་ལ་བ་དེ་ཁང་ཧོང་ཚེ་ལས་ཀྱི་ཆེད་མ་ར། དེ་རྣམས་ཐམས་ཅད་ཀྱི་བསམ་གཞིག་དང་ཤེས་ཀྱི་ཟིན་ཡིན་རེད། རྫ་དཔལ་སྤྲུལ་རིན་པོ་ཆེ་དེ་ནས་གསུངས་ཐུབ་ལ་མི་ཚེ་སྟོང་ཚད་ཅིག་ཙམ་ན་ཁང་སྟེང་གཞི་སུ་ལ་རིམ་གྱིས་ཚིག་འོ་དེ་ནས་གསུངས་པ་ནང་བཞིན་འབྲེལ་ནས་འདི་ན་ང་ཚོ་ཡིན་ན་ཁང་བ་དུ་མ་ཞིག་ཡ་ནི་དེ་ནས་ཏག་ཏག་ལས་ཁོ་ན་ནི་དེ་ཁང་བ་གཅིག་པུ་མ་རེད། སྤྱི་དང་དཔལ་འབྱོར་ལོངས་སྤྱོད་གང་ཡིན་ན་ང་ཚོས་དེ་སེམས་དང་རྒྱུད་སྐུལ་དེ་ཆེན་པོ་མ་བྱས་ན་ཡོང་གི་ཡོད་པ་དེ་ནི་རེད། ཡིན་ན་ང་ཚོ་རང་རང་སོ་སོ་ཟ་རྒྱུ་འགྲོ་རྒྱུ་འཐུང་རྒྱུ་དེ་རིང་ཚེ་མི་དགོས་ཚེ་དེ་ཞུ་ཤི་མེད་ཤི་ཐང་འོ་དེ་ནི་ཅིག་རེད། ཡིན་ན་ཡང་དཔལ་འབྱོར་མེད་ན་ཡང་སྐབས་རེ་དེ་ནས་དཀའ་ངལ་དེ་དེ་སེ་ཡོང་མི་ཁྲིད་པ་མ་རེད། ད་ཅི་མ་འདྲི་གཏང་དགོས་སྐབས་ཡིན་ན་འདྲ་རེད། དེ་མ་རེད་མི་ཟེར་ན་ད་ན་དཔལ་འབྱོར་ལོངས་སྤྱོད་ཟེར་ན་ཆ་ཚང་ནམ་ཡང་རྒྱུ་ཁོ་ཉིན་ན་འདྲ། འོ་ཁྱེད་ཚོ་མ་གཅིག་ནས་ཉི་གྲགས་ཡང་ཐོབ་གི་མེད་ཉིན་ན་ར་ཐུག་ག་ལ་གི་ཡོང་གི་རེད། ད་ཡིན་ན་ང་ཚོ་ཆོས་པ་ཟེར་གྱི་མི་གྲལ་ཐོབ་མ་ཐོབ་ཡོད་མ་རེད། ཡང་ངོ་མི་ཤེས་ན་དེ་ནས་ང་ཚོ་མི་གྲལ་ནས་འབུ་ཁྱི་གྲལ་ཉག་ལྷ་གྲལ་ཐོབ་ཀྱི་ཡ་ངོ་གི་བཀའ་གདམས་གོང་མ་རྣམ་པ་སོང་མི་ཉག་ཐོབ་སམ་ཟེར་གྱི་ཡོད་རེད། འབུ་མི་གྲལ་ནས་འབུ་ཉག་ལ་ཁྱི་གྲལ་ཉག་གི་ལྷ་གྲལ་ཐོབ་ནས་ཀྱང་འབུ་ཉག་ཐོབ་སམ་ཟེར་གྱི་འོ་དེ་ནས་ཡོང་གི་ཡོད་རེད། བཀའ་གདམས་གོང་མ་རྣམ་པ་སོ་བསྟོད་པ་བྱེད་ཟེར་གྱི་ལོ་ཕུག་ཆུ་ལ་ཐོན་ཆུ་འབུ་སྤྲང་ལ་ཐོན་སྤྲང་པོ་དེ་ནས་ཤ་ཕུ་གང་དང་བྲང་ལ་ཐོན་ཟེར་རེད། གོ་ད་དེ་ནས་བསྟོད་པ་རྣམ་པ་བཞེངས་ཡོང་ལ་དེ་ནས་ཀྱི་ཆུ་ལ་ན་ཐང་བྱེད་པ་ལ། དེ་ནས་ཁྱེད་མི་རེ་མ་གཏོགས་མི་ཚེའི་གྲྭ་བཞག་མ་བཞག་མི་ཚེའི་གྲྭ་ཆོད་མི་ཆོད་ད་མི་ཚེའི་གྲྭ་ཅིག་རྫིག་པོ་ཚོ་ཡོང་མ་ཡོང་ད་དེ་ནས་ཟེར་མ་རེད། དེའི་རྒྱུ་མཚན་གྱིས་ད་རྣམ་པ་ཐམས་ཅད་ཀྱིས་ཅིག་ནམ་རྒྱུན་དེ་ནས་ཁྱེད་རྣམ་པ་གྲྭ་རྐྱང་ཆོག་དེ་ནས་ཁང་བ་རྫིག་པོ་རྒྱབ་དགོས་བསམ་སོང་ཅང་མང་ང་ཟེར་དགོས་བསམ་གི་མ་རེད། ད་ནི་ད་ཉིན་ན་ཡང་མི་དགོས་ས་ཅིག་ཁ་པར་འདྲ་འདི་མེད་མཁན་ཡོད་འདྲ་ན་ཅིག་ལྷམ་ཟེར་འགྲོ་ད་སོང་དེ་ད་ཁྱེད་ཚོ་ཁོ་རང་རྟགས་མ་ཟེར་དགོས་རེད་སོང་ད་རྒྱ་སྐད་ཡིན་ན་ཕལ་ཆེར་ཟེར་ཧོང་རེད། ད་དེ་སོགས་ཅིག་བཟང་ངན་འདྲ་འདྲ་དེ་ནས་ཅིག་ད་བཟང་ང་དེ་ཉོ་རྐྱེན་མ་རུང་རྫུན་མ་དེ་དེ་དེ་ཕལ་ཆེར་རྫུན་མ་ཆ་འཛིན་ལོ་ཉོ་ཁ་ཅིག་ནས་དེ་ནས་ཁ་ཅིག་ཁ་ཅིག་ཡོང་འདུག་ག་དེ་ནས་དེ་མོ་དེ་སྐད་སྐྱེས་འདྲ་རང་རང་སོ་སོ་ཀུན་གྱི་ལོ་རྒྱུས་འབྲི་ཤེས་ཡོད་ལ་དེ་རྣམ་པ་ཐམས་ཅད་དེ་ན་ང་ཚོ་རྒན་ནི་མ་ཡོང་སོ་འདུག་པ་ངས་ཁྱེད་རྣམ་པ་འདི་ལོ་མང་འདི་ནང་དུ་ནམ་གྱི་དཔལ་འབྱོར་གྱི་རྒྱས་སྤྲོས་མ་བྱས་དཔལ་འབྱོར་གྱི་འགྲན་རྩོད་མ་བྱས་ནས་ཚོ་དེ་ཟེར་ནི་དགོས་ཀྱང་དཀའ་ངལ་མང་ཙམ་འཕྲད་ཡོང་རེད། ཡོད་ཉིན་ཆོས་ཀྱི་རྒྱས་སྤྲོས་ལ་ནི་བྱེད་ག་ཡང་མེད་ཉིན་ཆོས་ཆོག་ཤེས་བསྟེན་མི་ཐུབ་དེ་འཕྲད་ག་ཅིག་ད་ག་རང་བཞིན་ཐམས་ཅད་དཀའ་ངལ་མང་ཅིག་འཕྲད་ཡོང་གི་ཡོད་པ་དེ་ནི་རེད། ད་ས་སོ་ང་ཡོད་པའི་སྐབས་དེ་ལ་མ་མི་ཐོག་ཏུ་སོང་ལོ་སར་སྐབས་ཡིན་ན་ཡང་ཁོ་རང་ཟ་མ་བཟོས་ན་ཆོག་གི་ཡོད་རེད་མ་གཏོགས་བཤམས་བཀོད་བྱེད་ཀྱི་ན་ན་དུ་རྩ་བ་ཉིད་ནས་རྒྱས་སྤྲོས་ཀྱི་ཆོག་གི་ཡོད་རེད། ད་ང་ནི་ད་དེ་ཟེར་ནས་ སྒྲ་གཅན་ལ་རོགས་ཀྱི་ལོ་ཟེར་འདྲེ་དེ་མང་ཟེར་འདྲེ་ཉོ་ད་ད་ཕུ་ལི་ཕུ་ལི་བའི་གོ་ཁན་ཡོད་མ་རེད། སུ་འགྱུར་གྱི་ཆི་མི་ཆི་གོ་མ་རེད། རང་སོ་སོ་ཁ་ལ་ཟུག་བཟོ་གི་ཡོད་ན་དུ་བོ་ཅིག་ཟ་མ་ཡག་ཐག་ཆོད་བཟོ་ད་དེ་ལྷོད་ལྷོད་ཅིག་འདུག་བྱུང་ན་དེ་འདི་མ་ནི་དེ་འདྲ་བྱ་རང་སོ་སེམས་སྐྱིད་པོ་ཡིན་འདུག་ན་དེ་མ་གཏོགས་གཅིག་ཚིག་གཅིག་བཤད་དགོས་ན་ངས་གཅིག་བཤད་དགོས་གི་ཙམ་དེ་སེམས་དཀའ་ལས་མང་བ་ཟིན་རང་གི་རང་སྡུག་ཉོས་བྱུང་ན་དེ་ཕན་ཐོགས་ཡོད་མ་རེད། དེའི་རྒྱུ་མཚན་ནི་ནམ་རྒྱུན་གཞན་གྱི་འདྲ་སོ་བྱེད་ན་ཡང་རང་ཉིད་སོ་སོ་ཆོས་ཕུད་བྱས་ནས་འདུག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དཀའ་ངལ་བྱུང་ན་བྱུང་ན་འཕྲད་ན་ཡང་དཀའ་ངལ་དེ་ནི་དེ་རང་གི་སེམས་གཏིང་ན་དཀའ་ངལ་མེད་ན་དེ་ཁྱོན་ནས་འདོད་ཆུང་ཆོག་ཤེས་དེ་ཡོད་བྱུང་ན་སེམས་གཏིང་ནས་དཀའ་ངལ་ཁྱོན་ནས་འཕྲད་ཀྱི་མ་རེད། ད་སེམས་གཏིང་ནས་ཆོག་ཤེས་མེད་ན་དེ་ནི་དེ་ཚེ་མཚམས་རེ་དཀའ་ངལ་ཡོང་གི་ཡོང་གི་རེད། དཔེར་ན་ང་ཚོས། འཇིགས་སྐྲག་གི་རིགས་ཅིག་རླངས་འཁོར་ནང་ནས་དུ་མོ་དེ་མེད་ན་ཉིན་རེར་རྐང་ཐང་འགྲོ་དགོས་ཀྱི་ཡོང་གི་རེད། ད་དེ་རང་སོ་སོ་གདོང་ལེན་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་རང་སོ་འདོད་ཆུང་ཆོག་ཤེས་དེ་བཟང་ང་རེད་བསམ་ན་རྐང་ཐང་འགྲོ་རྒྱུ་དེ་ཆེས་དཀའ་སྣང་ཡོང་གི་མ་རེད། དེ་ཉི་མ་དེ་འོ་དེ་ནས་རེད། གཞན་གྱི་གྲགས་མི་ཆོད་ནའང་སྐྱིད་ཀྱི་མ་རེད། དེ་ནས་རང་སོ་སེམས་ཀྱི་ནང་ནས་དེ་ཆོག་འདུག་ཡོད་རེད། དེ་འགྲིག་འདུག་ཡོད་རེད། འོ་དེ་ནས་ཅི་ཆེ་རེད་ནས་ད་གི་ནོར་གྱི་ཆོག་ཆོག་ཤེས་པ་ཟེར་གྱི་དེ་འོ་དེ་ནས་ཟེར་སྟངས་ནས་ཡོང་དགོས་པ་ཅིག་ཆགས་འདུག་ཡོད་པ་རེད་ཞེས་ཀྱང་འོ་དེ་ནས་རེད། དེ་ནས་འོ་ན་འདི་དག་ཇི་ཙམ་མ་འདྲ་ན་གང་མང་ཇི་ཙམ་འདྲ་སྙམ་ན་རང་གིས་བསགས་པའི་ལས་དགེ་སྡིག་གཉིས་པོ་དེ་ཇི་ཙམ་འདྲ་གི་རེད། སྡིག་པ་བྱས་པ་དེ་ཡང་ཕར་ནམ་བཞག་ཐབས་མེད་ལྟར་དུ་གནོད་པ་རེད། དགེ་བ་གང་བསགས་པ་དེས་ཀྱང་བདག་ལ་ཕན་པ་ཡིན་ཤུལ་དུ་མི་ལུས་པ་རེད་ཅེས་དེ་གསུངས་པ་དེ་རེད། ད་འདིའི་འོག་ནས་ལས་རྒྱུ་འབྲས་སྐོར་ཞིག་ཀྱང་ཕྲ་བ་བཤད་ཀྱི་རེད་ད། རང་རང་སོ་སོའི་ལས་རྒྱུ་འབྲས་ཕྲ་རང་ཕྲ་བ་ནས་འོ་དེ་ནི་ཆུད་ཟོས་མི་འཕྲད་མི་འགྲོ་བ། ལས་མ་བྱས་པ་དང་མི་འཕྲད་པ། མི་འཕྲད་པ། བྱས་པ་རྣམས་ཆུད་མི་ཟ་བ། འོ་དེ་ནི་གསུངས་ཀྱི་ཡོད་པ་དེ་རེད། མདོ་སྡེ་ལས་བརྒྱ་པ་ལ་སོགས་པའི་སྐབས་སུ་ལུས་ཅན་དག་གི་ལས་རྣམས་ནི་བསྐལ་པ་བརྒྱ་ཡང་ཆུད་མི་ཟ། ཚོགས་གང་དུས་ལ་བབ་པ་ནི། འགྲུབ་དེ་ཉིད་སྨིན་པར་འགྱུར་ཟེར་བ་དེ་ནི་གསུངས་པ་ནང་བཞིན་གྱི་བསམ་བློ་གཏང་དགོས་པ་དེ་རེད། དེས་ན་འདིའི་སྐབས་སུ་མཆོད་རྟེན་རབ་འབྱོར་གྱི་ཞལ་ནས། དགེ་དང་སྡིག་པ་མ་གཏོགས་པ། འགྲོ་བ་ཐམས་ཅད་ཕྱིར་ལྡོག་ནས། འགའ་ཡང་ཁྱོད་རྗེས་མི་འབྲང་བར། མཁྱེན་པར་གྱིས་ལ་ལེགས་པར་སྤྱོད་ཅེས། དགེ་སྡིག་གཉིས་ཇི་ཙམ་འབྲང་གི་རེད། དགེ་སྡིག་གཉིས་ཇི་ཙམ་འབྲང་གི་སྡིག་པས་ནི་རང་གི་གནོད་ཀྱི་རེད་དེ། དེའི་རྒྱུ་མཚན་ནི་སྡིག་པ་དེ་བཤགས་སྡོམ་བྱས་ནས་འདག་པར་བྱས་ནས་ཕྱིར་སྡིག་པ་ཕྱིན་ཆད་མི་བསགས། དེ་ནས་བྱས་ནས་སྡིག་པ་ཟད་ཐབས་བྱེད་དགོས་ཀྱི་ཡོད་པ་དེ་ནི་རེད། སྡིག་པ་དེ་འགྱོད་བཤགས་བྱས་དེ་ནས་བཤགས་སྡོམ་བྱས་ན་སྡིག་པ་ཚབས་ཆེན་པོ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་མདོ་ནས་ལ་ད་ཅིག་ང་ཚོ་དེ་ནས་བསྟན་བཅོས་དེ་ཚོའི་སྐབས་སུ་དེ་ནས་ངན་པ་མཚམས་མེད་པའི་ལས་བསགས་པ་ཡིན་ན་ཡང་དར་གྱི་འཕང་ལོ་བརྡབས་པ་ལྟ་བུ་རེད། སྐད་ཅིག་ནས་དམྱལ་བར་འགྲོ་བ་མ་གཏོགས་དམྱལ་བར་འགྲོ་མི་དགོས་ཉིན་ན་དེ་ནས་དེ་ནས་ག་ད་ང་ཚོ་བསྟན་འགྱུར་ཁྲོད་ན་ཞེ་དྲག་འགྲེལ་བ་དེ་ནས་རྒྱ་ཆེན་པོ་འདུག་པ་དེ་ཚོའི་སྐབས་ནས་འོ་དེ་ནས་མ་གསུངས་པ་ཡོང་གི་འདུག་ད་མདོར་ན་གང་ཅི་དེའི་རྒྱུ་མཚན་གྱིས་སྡིག་པ་དེ་འགྱོད་བཤགས་བྱས་ནས་སྡིག་པ་དེ་མི་དགེ་བ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ནས་རེད། དེ་ནས་དགེ་བ་ནི་རང་ལ་དེ་ནས་ཕན་ཐོགས་ཀྱི་ཡོད་རེད། དེ་ན་དགེ་བ་དེ་སྒྲུབ་དགོས་རེད། དགེ་བ་དེ་ཆུང་ངུ་འབྲིང་ཆེན་པོ་གང་དུ་སྒྲུབ་ཡོད་ན་སྒྲུབ་ཇི་ཐུབ་གང་ཐུབ། འོ་རང་སོ་སོ་བསམ་པ་བཟང་བོ་ལན་གཅིག་སྐྱེ་ཐུབ་ན་སྐྱེ་ཐུབ། དད་པ་ལན་གཅིག་སྐྱེ་ཐུབ་ན་ཐུབ། ལྟ་རྐྱེན་ཐོས་བསམ་སྒོམ་གསུམ་གྱི་ད་རབ་རེད། ཕུན་སུམ་ཚོགས་པ་རེད། དེ་ནས་བདག་ནི་སེམས་དང་དགེ་བ་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་དེ་ནས་སྒྲུབ། ད་ལུས་ཀྱི་སྒོ་ནས་ཕྱག་འཚལ་བ་ཡིན་ན་འདྲ་གི། དེ་ནས་འོ་དེ་ནས་མཆོད་པ་འབུལ་བ་ཡིན་ན་འདྲ་གི། དེ་ནས་ལུས་ཀྱི་སྒོ་ནས་ཡང་རང་སོ་སོའི་ཅི་ལྕོགས་གང་ལྕོགས་ཀྱི་སྒོ་ནས་འོ་དེ་ནས་དགེ་བ་ལ་སོགས་པ་སྒྲུབ། དེ་ནས་ངག་གི་སྒོ་ནས་ཁ་འདོན་དགེ་སྦྱོར། འོ་དེ་ནས་ད་གཞན་ལ་དེ་ནས་ཅིག་ཆོས་འཆད་པ་ཡིན་ན་འདྲ་གི། ཡང་གཞན་ལ་དེ་ནས་ང་ཚོ་མཛོད་ཕྲ་མ་ཚིག་ཙམ་ལ་སྤྱིར་དེ་སྤངས་ནས་དེའི་དེ་ནས་སྤངས་ནས་དགེ་བ་ལ་དམིགས་པའི་སྒོ་ནས་ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་སྒྲུབ་དགོས་ཀྱི་ཡོད་རེད། དགེ་བ་ཟེར་བ་དེ་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་སྦྱར་ཚུལ་གཅིག་དང་། སྦྱོར་དངོས་རྗེས་གསུམ་ལ་སྦྱར་ཚུལ་ལ་སོགས་པ་ཡོང་བ་རེད། དགེ་བ་གང་གི་སྒོ་ནས་ཡིན་ན་མདོར་ན་དགེ་བ་དེ་རང་ལ་སོ་སོ་ཕན་ཐོགས་པ་ནོ་དེ་ཆུད་ཟོས་སུ་མི་འགྲོ་ནོ། དེས་ན་དགེ་བ་དེ་སྒྲུབ་དགོས་པ་རེད་ཟེར་གྱི་མོ་དེ་ནི་རེད། དེ་ལྟར་ངེས་པར་བྱེད། མྱུར་དུ་ལམ་དེ་ནི་ཞེས་གསུངས་པ་ལྟར་བསམ་པ་དང་དེ་ལྟར་ངེས་པར་བྱེད། མྱུར་དུ་བྱེད། ནམ་འཆི་ཆ་མེད། འཆི་བ་ལ་གཞན་གྱིས་ཀྱང་མི་ཕན། འཆི་ཁ་ཕན་ཆད་སྐྱེའང་ཐབས་མེད་དོ། ཕན་ནུས་པ་ནི་དམ་པའི་ཆོས་ཁོ་ན་ཡིན་ལ། ད་ལྟ་ཉིད་དུ་ཆོས་ལ་འབད་པར་བྱའོ་སྙམ་དུ་བསྒོམ་དགོས་ཏེ། རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་སྐབས་སུ་བསྐལ་པ་དུ་མར་རབ་དགོངས་མཛད་པ། བསྐལ་པ་དུ་མའི་བར་དུ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཐུགས་དགོངས་བཏང་ནས། དེ་ནས་དང་པོ་གཅིག་དེ་ཐུང་ངུ་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཐུང་ངུ་རྣམས་ཀྱིས་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཕན་ཐོགས་ཡོད་པ་དེ་དམ་པའི་ཆོས་འདི་ཉིད་ཁོ་ན་དེ་ཕན་པར་ཡིན་པར་གཟིགས་ཏེ། དེ་བས་གཞན་གང་ཀྱང་ཕན་པ་མེད་པ་དེ་གསུངས་བཞག་པ་དེ་རེད་ཞེས་གསུངས་པས་སོ་ཟེར་ཡང་དེ་ནི་གསུངས་ཀྱི་ཡོད་པ་དེ་གིས་ད་དེ་རིང་ང་ཚོ་ཡང་དེ།